བྱེད་པའི་ཕྱིར་ཞེས་པ་ལྟ་བུའམ་ཡང་ན་རྩོལ་བྱུང་ཡིན་པའི་ཕྱིར་ཞེས་པ་ལྟ་བུ། དེ་བཞིན་དུ་དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུ་ནི་གཏན་ཚིགས། དེ་ནས་དཔེ་དང་ཞེས་བྱ་བ་དཔེར་ན་བུམ་པ་བཞིན་ཞེས་པ་ལྟ་བུ། དཔེར་ན་ཚོང་དཔོན་བཞིན་ཞེས་པ་ལྟ་བུ་ནི་དཔེ། ཉེ་བར་སྦྱོར་བ་ཞེས་བྱ་བ་ནི། བུམ་པ་བྱས་པ་དེ་བཞིན་དུ་སྒྲ་ཡང་བྱས་སོ་ཞེས་པ་ལྟ་བུའམ། ཚོང་དཔོན་ན་དུ་བ་ཡོད་ན་མེ་ཡོད་པ་དེ་བཞིན་དུ་ལ་ལ་ཡང་མེ་ཡོད་དོ་ཞེས་པ་ལྟ་བུ། དེ་ཉེ་སྦྱོར་ཟེར། དེས་ན་སྒྲ་མི་རྟག་གོ་ཞེས་པ་ལྟ་བུའམ། ལ་ལ་མེ་ཡོད་དོ་ཞེས་པ་ལྟ་བུ་ནི་མཇུག་བསྡུ་བ་ཟེར། ད་དེ་འདྲ་བྱས་ནས་བརྗོད་དགོས་ཟེར་ནས་སྦྱོར་བ་སྐོར་གཅིག་གི་ཚེ་ལ། དེ་གས་མ་བརྗོད་ན་དེ་ནི་སྒྲུབ་བྱེད་ཡན་ལག་མ་སོང་བ་ཉིད་དུ་འགྱུར་བ་སོགས་ཀྱི་སྐྱོན་ཡོད་པས། ཡན་ལག་དེ་དང་བྲལ་བ་ནི། ལྔ་པོ་དེ་དང་བྲལ་བ་ནི་སྒྲུབ་བྱེད་ཡང་དག་མ་ཡིན་པ་རྒྱུ་མཚན་དེས་ན། གདོན་མི་ཟ་བར་སྒྲུབ་བྱེད་ཀྱི་ཡན་ལག་རྣམ་པ་ལྔ་པོ་དེ་དག་ནི་འདོད་དགོས་ཟེར། འདོད་དགོས་པས་དེས་ན་སྒྲུབ་བྱེད་ཡོད། སྒྲུབ་བྱེད་ཡོད་དེ་ཡན་ལག་ལྔ་ཡོད་པའི་ཕྱིར། དེས་ན་སྒྲུབ་བྱེད་ཡོད་དུས་བསྒྲུབ་བྱ་ཡོད། དེས་ན་བསྒྲུབ་བྱ་ཡོད་ན་ཚད་མ་དང་གཞལ་བྱ་ཡོད། དེ་ཚད་མས་སྒྲ་མི་རྟག་པ་གཞལ་བར་བྱ་བ་ལྟ་བུ་དེས་ན་དེ་དག་ཡོད་དགོས་ཟེར་ན། དེ་ལ་ལན་བརྗོད་པར་བྱ་སྟེ། ཡན་ལག་ཅན་མེད་པའི་ཕྱིར་ཡན་ལག་ཀྱང་ཡོད་པ་མ་ཡིན་ནོ། ཚོགས་པ་ལ་ཡང་མ་གྲུབ་པ་སྟེ་རེ་རེ་ལ་མེད་པའི་ཕྱིར་རོ། ཡན་ལག་ཅན་ཡང་དུ་མར་འགྱུར་རོ། ཡན་ལག་སྐྱེ་ཡུལ་ཡིན་པའི་ཕྱིར་ཡན་ལག་ཐམས་ཅད་ཀྱང་སྐྱེ་ཡུལ་དུ་ཐལ་བར་འགྱུར་རོ་ལ་སོགས་པའི་འགོད་པ་མཛད་དེ། ཡན་ལག་ལྔ་ཟེར་ན་སྒྲུབ་ངག་ཡན་ལག་ལྔ་ཟེར་ན། ཡན་ལག་དེ་དག་ལ་ཡན་ལག་ཅན་ཞེས་བྱ་བ་གཅིག་གཏན་ནས་ཟུར་དུ་གང་ནས་མེད་པ་ཡིན་པའི་ཕྱིར་ན། དེས་ན་ཡན་ལག་ལྔ་པོ་ཡང་ཆོས་ཅན། ཁྱོད་དོན་ལ་ཡོད་པ་མ་ཡིན་པར་ཐལ། དེ་ཡན་ལག་ཅན་མེད་པའི་ཕྱིར་ཞེས་པའི་དོན་རེད། ཁྱབ་སྟེ་དཔེར་ན་མགོ་མེད་ན་རྭ་ཅོ་ཡོད་པ་མི་སྲིད་པ་ལྟ་བུ་རེད། དོན་གཅིག་པ་རེད། དེས་ན་ཡོད་པ་མ་ཡིན་ནོ་ཞེས་པའི་དོན། ཡང་ཁོ་ན་རེ་སྨྲས་པ། ཚོགས་པ་དེ་ཡན་ལག་ཅན་རེད། དེ་ཡོད་དོ་ཞེས་བྱ་བ། ཡན་ལག་ལས་ལོགས་སུ་གྱུར་པའི་ཡན་ལག་ཞེས་བྱ་བ་ཅིག་ཡོད་པ་མ་རེད། དེ་ཡན་ལག་ལྔ་སོགས་ཡིན་དུས་ལུས་ཟེར་ན་ཡན་ལག་ལྔ་སོགས། ཡན་ལག་ལྔ་ལས་ལོགས་སུ་གྱུར་པའི་ལུས་ཞེས་བྱ་བ་ཞིག་མེད་པ་བཞིན་དུ་སྒྲུབ་ངག་ཡན་ལག་ལྔ་ལས་ལོགས་སུ་གྱུར་པའི་ཡན་ལག་ཅན་ཞེས་བྱ་བ་ཅིག་མེད་ནའང་ཡན་ལག་ལྔ་པོ་དེ་ཡོངས་སུ་རྫོགས་པ་ཚོགས་པར་གྱུར་པ་དེ་དེ་ནི་ཡན་ལག་ཅན་ཟེར་ནས་འཇོག་ནི་རེད་ན། དེ་ལ་ཡན་ལག་ཅན་ཡོད་དོ་ཟེར་ན། དེ་ལ་བཤད་པར་བྱ་སྟེ། ཡན་ལག་ཚོགས་པ་དེ་ཉིད་ལའང་ཡན་ལག་ཅན་མ་གྲུབ་སྟེ་ཟེར། ཡན་ལག་རེ་རེ་ལ་ཡན་ལག་ཅན་མེད་པ་ཡིན་པའི་ཕྱིར་ཞེས་པའི་དོན་ཡོད་ན། དེ་ནས་ཡན་ལག་དམ་བཅའ་ལྟ་བུའི་ཡན་ལག་ལའོ་ཆོས་ཅན། ཁྱོད་ཡན་ལག་གཅིག་ཡོད་པར་ཐལ། ཡན་ལག་ལ་ཡན་ལག་ཡོད་པའི་ཕྱིར་ཞེས་པ་ལྟ་བུ། དེས་ན། དེ་ནས་ཡན་ལག་རེ་རེ་ལ་ཡན་ལག་ཅན་མེད་ན། འོ་ན་ཡན་ལག་ཅན་མེད་པར་ཐལ། དེ་ཡན་ལག་རེ་རེ་ལ་ཡན་ལག་ཅན་མེད་པའི་ཕྱིར་ཞེས། དེ་ནས་ཡན་ལག་རེ་རེ་ལ་ཡན་ལག་ཅན་དེ་ཡོད་ན་ཡན་ལག་དུ་མ་དང་འབྲེལ་བའི་ཡན་ལག་ཅན་ཡང་དུ་མ་ཉིད་དུ་ཐལ་བར་འགྱུར་བ་སྟེ། སྒྲུབ་ངག་ཡན་ལག་ལྔ་ཡོད་པ་བཞིན་དུ་ཡན་ལག་ཅན་ཡང་ལྔ་ཡོད་པར་ཐལ་བར་འགྱུར་རོ་ཞེས་པའི་དོན། ཡང་ན་ཡན་ལག་གཅིག་ཡིན་པའི་ཕྱིར་ན། ད་ལྟ་ཡན་ལག་ཅན་གཅིག་ཡིན་པའི་ཕྱིར་ན། འོ་ན་ཡན་ལག་ཐམས་ཅད་ཆོས་ཅན། ཡན་ལག་སྒྲུབ་ངག་ཡན་ལག་གཅིག་ཏུ་འགྱུར་བར་ཐལ། དེ་ཡན་ལག་ཅན་གཅིག་ཡིན་པའི་ཕྱིར་ཞེས་པ་ལྟ་བུའི་སྒོ་ནས་དེའོ་ཐལ་བར་འགྱུར་རོ། འོན་ཏེ་ཡན་ལག་ལྔ་ལས་གཞན་དུ་གྱུར་པའི་ཡན་ལག་ཅན་གཅིག་ཡོད་ཟེར་ན་ཡང་ན། འོ་ན་ཡན་ལག་དྲུག་ཡོད་པར་ཐལ། ཡང་ཡན་ལག་ཅན་ལྔ་ལས་ལོགས་སུ་གྱུར་པའི་ཡན་ལག་ཅན་གྱི་གཅིག་ཡོད་པའི་ཕྱིར་ཟེར། དྲུག་པ་ཉིད་དུ་ཐལ་བར་འགྱུར་རོ་ཞེས་པའི་དོན། གཞན་ཡང་དམ་བཅའ་ལ་སོགས་པ་ཤེས་པ་དང་ཟེར། དུས་གསུམ་དུ་བརྟགས་ན་མ་གྲུབ་པའི་ཡན་ལག་ཅན་མེད་དོ། འོན་ཏེ་རྩྭ་བལ་བ་འཛག་བཞིན་དུ་གྲུབ་པ་ཡིན་ནོ་ཞེ་ན་མ་ཡིན་ཏེ། བསྒྲུབ་བྱ་དང་མཚུངས་པས་སོ། ཡང་ཤེས་པར་བྱ་སྟེ། གཞན་ཡང་དམ་བཅའ་ལ་སོགས་པ་རྣམས་ཤེས་པ་དང་མ་ཤེས་པ་དང་ད་ལྟ་བའི་དུས་གསུམ་དུ་བརྟགས་ན་མ་གྲུབ་པས་ཡན་ལག་ཅན་མེད་ཟེར། ཡན་ལག་ཅན་དེ། དེ་ནས་དམ་བཅའ་ལ་སོགས་པའི་ཡན་ལག་ལྔ་པོ་དེ་ལ་རིམ་པས་བཞིན་དུ་བཤད་ན། དེ་ཡང་དམ་བཅའ་དེ་ཤེས་པ་ལ་ཡན་ལག་ཅན་ཡོད་དོ། མ་ཤེས་པ་ལ་ཡན་ལག་ཅན་ཡོད་དོ། ད་ལྟ་བ་ལ་ཡན་ལག་ཅན་ཡོད་ཟེར་བརྟགས་ལ་ཡིན་ན་ཡན་ལག་ཅན་ཡོད་པ་མ་གྲུབ་པའི་ཕྱིར་ཞེས་པས། ཡན་ལག་ཤེས་པ་ལ་ཡན་ལག་ཅན་ཡོད་པ་ལ་དགོས་པ་མེད་པའི་ཕྱིར་དང་། མ་ཤེས་པ་ལ་མེད་པའི་ཕྱིར་དང་། ད་ལྟ་བ་ལ་འབྲེལ་པ་མེད་པའི་ཕྱིར་ཟེར་རྒྱུ་དེ་དེ་འདྲའི་ཆེད་དུ་ཡན་ལག་ཅན་མེད་དོ། ད་དེའི་གན་དུ་ཡན་ལག་རེ་རེ་ལ་ཡང་དམ་བཅའ་དང་གཏན་ཚིགས་དང་དཔེ་དང་ཉེ་སྦྱོར་དང་མཇུག་སྡུད་ལྟ་བུ་རེ་རེ་ལ་གསུམ་གསུམ་གྱི་སྒོ་ནས་བཤད་ན་ཡན་ལག་ཅན་མེད་པའི་ཕྱིར། དེ་ཁོ་ན་རེ་སྨྲས་པ། དཔེར་ན་རྩྭ་བལ་བ་འཛག་གཅིག་གིས་ཟེར་ནས་རྩྭ་བལ་བ་འཛག་ཞེས་བྱ་བ་དེ་རྩྭ་ད་སྐུད་པ་སོགས་གཞན་འཆིང་ལོ་ཟེར་གི། དེ་འདྲ་གི་རྩྭ་བལ་བ་འཛག་ཟེར་བ་ཅིག་ཡོད་རེད་ཟེར། དེ་གཅིག་གིས་དེ་རྩྭ་ཉག་མ་གཅིག་གིས་གླང་པོ་ཆེ་འཆིང་དགོས་ན་འཆིང་མི་ནུས་ཀྱང་། རྩྭ་མང་པོ་གི་ཐག་པ་བཟོས་ནས། དེའི་ཚོགས་པའི་སྒོ་ནས་གླང་པོ་ཆེ་གཅིག་ནི་ཡང་ན་གཅིག་ནུས་པ་ཇི་ལྟ་བ་བཞིན་དུ། ཡན་ལག་རེ་རེ་ལ་ཡན་ལག་ཅན་ཡོད་ནི་མ་རེད་དེ་གོ། འོན་ཀྱང་ཡན་ལག་ལྔ་ཚོགས་འོང་དུས་ཡན་ལག་ཅན་གཅིག་ཡོད་པ་ལ་འགལ་བ་ཡོད་ནི་མ་རེད། དེས་ན་གྲུབ་པ་ཡིན་ནོ་ཞེས་བྱ་བ་དེ་འདྲ་ཟེར་ན། དེའོ་མ་ཡིན་ཏེ་དཔེ་ཉིད་ཀྱང་། དེ་ནས་མོ་གཤམ་གྱི་བུ་དང་བུང་བ་དང་བྱེ་མ་ལ་སྣུམ་བཙིར་བ་ལྟ་བུའི་གི་རང་བཞིན་ཡིན་པས་ན། དེས་ན་དཔེ་ཉིད་ཀྱང་བསྒྲུབ་བྱ་དང་མཚུངས་པ་ཉིད་དུ་གྱུར་པ་སྟེ། དེས་ན་རྩྭ་ཉག་མ་རེ་རེ་ལ་གླང་པོ་ཆེ་འཆིང་བའི་ནུས་པ་མེད་ན་ཡོངས་རྫོགས་ལ་མེད་པར་ཐལ། ཉག་མ་རེ་རེ་བཞིན་དུ་མེད་པ་ཡིན་པའི་ཕྱིར། ཡོངས་རྫོགས་ལ་འཆིང་བའི་ནུས་པ་ཡོད་ན་ཉག་མ་རེ་རེ་བཞིན་དུ་འཆིང་བའི་ནུས་པ་ཡོད་པར་ཐལ་ཏེ། ཚོགས་པ་ལ་ཡོད་པའི་ཕྱིར་ཞེས་པ་ལྟ་བུའི་སྒོ་ནས་དེའོ་བསྒྲུབ་བྱ་དང་མཚུངས་པ་ཡིན་པས་སོ་ཞེས་པས་ཏེ། དེ་ལ་ཁོ་ན་རེ་སྨྲས་པ། མོ་གཤམ་གྱི་བུ་སོགས་དང་མི་མཚུངས་པའི་རང་བཞིན་ཡིན་ཏེ། རྩྭ་བལ་བ་འཛག་གཅིག་ལ་གླང་པོ་ཆེ་འཆིང་བའི་ནུས་པ་ཡོད་མ་རེད་དེ་གོ། འོན་ཀྱང་བྱེ་མ་འབུ་བྱེ་མ་ལེབ་ཅིག་འཆིང་ནི་ཡིན་ན་འཆིང་ནུས་ནི་རེད་ཟེར་ནི་རེད། དེས་ན་བྱེ་མ་ལེབ་དང་ལེབ་དང་འབུ་གྲོག་པོ་གྲོག་མ་ལ་སོགས་པ་ལྟ་བུ་འཆིང་ན་འཆིང་བའི་ནུས་པ་ཡོད་པ་ཡིན་པས། དེ་ལྟ་བུའི་ནུས་པ་མང་པོ་མཉམ་དུ་འདུས་ནས་སོགས་ལས་ཡིན་ན་དེ་ནས་གླང་པོ་ཆེ་བོ་འཆིང་བར་ནུས་པ་ཡིན་ནོ་ཞེས་ནུས་སོ་སྙམ་དུ་ཡང་དཔེ་སྒྲུབ་ནི་རེད། དེ་འདྲ་སྙམ་ན་དེ་ཡང་མ་ཡིན་ཏེ། རིགས་པ་མེད་པའི་ཕྱིར་རོ་ཞེས། ད་དེ་ལ་རིགས་པ་མེད་པའི་ཕྱིར། དེ་ཡན་ལག་དང་ཡན་ལག་ཅན་ལྷན་གཉིས་དུ་གཅིག་ཏུ་ནི་གནས་པ་མེད་པ་རེད། དེ་གནས་པ་མེད་དུས་དེ་སྒྲུབ་པ་ཞེས་པའི་སྒྲུབ་བྱེད་ཀྱི་རིགས་པ་མེད་པ་ཡིན་པའི་ཕྱིར་ཏེ། དེ་ནས། ཡན་ལག་རེ་རེ་ལ་ཡན་ལག་ཅན་མེད་ལས་ཡིན་ན། ཡན་ལག་ཅན་ཡོངས་སུ་རྫོགས་པ་ཚོགས་པ་ལ་ཡན་ལག་ཅན་ཡོད་པའི་དོན་དག་དེ་ཅི་ཞིག་ཡོད་དེ། མེད་པ་ཉིད་དུ་ཐལ་ཞེས་ཏེ། ཡན་ལག་རེ་རེ་ལ་མེད་པ་ཡིན་པའི་ཕྱིར་ཞེས། དེས་ན་ཚོགས་པ་ལ་ཡན་ལག་ཅན་ཡོད་པ་དེ་ལ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་པ་མེད་པ་ཡིན་པའི་ཕྱིར་ཞེས། དེས་ན་མི་འཐད་གསུངས། གཞན་ཡང་ཡན་ལག་ཅན་ལ་ཡན་ལག་དགོས་པ་ལྟར། ཡན་ལག་ཐམས་ཅད་ལ་ཡང་ཡན་ལག་ཐལ་བའི་ཕྱིར་རོ། དམ་བཅའ་བ་ལས་གཏན་ཚིགས་གཞན་ན་གཞན་དང་གཞན་མ་ཡིན་ན། གཞན་མ་ཡིན་པའི་ཕྱིར་གཏན་ཚིགས་མ་ཡིན་ནོ་ཅེས་བྱ་བ་གསུངས་ཏེ། རིགས་པའི་རྣམ་གྲངས་གཞན་ཡང་། ཡན་ལག་ཅན་ལ་ཡང་ཡན་ལག་དགོས་པ་རེད་གོ། ཡན་ལག་ཅན་ལ་ཡན་ལག་དགོས་པ་ལྟར་དུ་ཡན་ལག་ལ་ཡང་ཆོས་ཅན་ཡན་ལག་དགོས་པར་ཐལ་ཟེར། ཡན་ལག་ཅན་ལ་ཡན་ལག་དགོས་པའི་ཕྱིར་ཞེས་པའི་དོན། དེ་འདོད་ཟེར་ནི་ཡིན་ན། འོ་ན་ཡན་ལག་ཅན་ལ་ཡན་ལག་ཡན་ལག་དང་པོ་ལ་ཡན་ལག་གཉིས་པ། ཡན་ལག་གཉིས་པ་ལ་ཡན་ལག་གསུམ་པ་ལ་སོགས་པ་དགོས་ན། ཡན་ལག་ལ་ཡན་ལག་ཐུག་པ་མེད་པ་ཉིད་དུ་ཐལ་བར་འགྱུར་བའི་ཕྱིར། དེས་ན་ཡང་ཡན་ལག་དང་ཡན་ལག་ཅན་གྱི་རྣམ་གཞག་མི་འཐད་ཞེས་པའི། དེར་མ་ཟད་ཀྱི་སྒྲུབ་ངག་ཡན་ལག་ལྔ་ཞེས་བྱ་བ་བཤད་ན། དེའི་རྣམ་པ་ལྔ་པོ་དེ་གཅིག་ཏུ་ཐ་དད་བཏགས་པ་རེད་ད། དམ་བཅའ་བ་ལས་གཏན་ཚིགས་ཀྱི་ཡན་ལག་དེ་གཞན་རེད་དོ་ཐ་དད་གཅིག་རེད། གཅིག་ཡིན་ན་བསྒྲུབ་བྱ་སྒྲུབ་བྱེད་མི་འཐད་པར་ཐལ། གཅིག་ཡིན་པའི་ཕྱིར་ཞེས་པ་དང་ནི། གཞན་ཐ་དད་ཡིན་ན། ནག་པོས་དཀར་པོ་སྒྲུབ་པར་བྱེད་པ་ལྟར་དུ། དེ་ནི། གཏན་ཚིགས་ཀྱིས་དམ་བཅའ་སྒྲུབ་མི་ནུས་པར་ཐལ། དམ་བཅའ་ལས་གཏན་ཚིགས་གཞན་ཡིན་པའི་ཕྱིར་ཞེས་པའི་དོན། དཔེར་ན། བ་ལང་དཀར་ཟལ་རྟགས་སུ་བཀོད་པའི་སྒོ་ནས་ནག་རྒོལ། ཁ་དོག་ནག་པོ་ཡིན་པར་སྒྲུབ་མི་ནུས་པ་བཞིན་ནོ་ཞེས་པའི་དོན་དང་། གཞན་མ་ཡིན་ནི་ཟེར་ནས་ཡིན་ན་དེ་ནི་བསྒྲུབ་བྱ་དང་དམ་བཅའ་དང་གཏན་ཚིགས་གཉིས་པོ་ངོ་བོ་གཅིག་ཉིད་དུ་འགྱུར་བ་ཡིན་པས་ན་དེས་ན་བསྒྲུབ་བྱ་སྒྲུབ་བྱེད་མ་ཡིན་པའི་ཕྱིར། ད་དེས་ན་ངོ་བོ་གཅིག་ཏུ་ཐ་དད་གང་ལ་རྟགས་ལས་ཡིན་ན་གཏན་ཚིགས་ཆོས་ཅན། ཁྱོད་གཏན་ཚིགས་མ་ཡིན་པར་ཐལ་ཏེ། དམ་བཅའ་དེ་སྒྲུབ་པར་བྱེད་པ་ལ་ངོ་བོ་གཅིག་ཏུ་ཐ་དད་བཏགས་པའི་གཏན་ཚིགས་ཡིན་པ་མི་འཐད་པའི་ཕྱིར་ཞེས་པ་དང་། གཏན་ཚིགས་ལ་གཏན་ཚིགས་མེད་པའི་ཕྱིར། འགྱུར་རོ། དམ་བཅའ་བ་དང་གཏན་ཚིགས་མེད་པའི་ཕྱིར་ཉེ་བར་སྦྱོར་བ་དང་འཇུག་དུས་དག་ཀྱང་མེད་པ་ཡིན་ནོ་ཞེས་བྱ་བ་གསུངས་ཏེ། ཡང་གཏན་ཚིགས་ལ་འགྲུབ་པར་ནུས་ཀྱང་ཟེར་ནས། དམ་བཅའ་སྒྲུབ་དུས་དམ་བཅའ་དེ་གཏན་ཚིགས་ལས་གྲུབ་པར་ནུས་པ་སྟེ་སྒྲ་མི་རྟག་གོ་ཞེས་པ་ལྟ་བུའི་དམ་བཅའ་དེ་བྱས་པའི་ཕྱིར་ཞེས་པ་ལྟ་བུའི་གཏན་ཚིགས་ལས་གྲུབ་པར་འདོད་ཀྱང་། འོ་ན་གཏན་ཚིགས་ཁོ་རང་དཔེར་ན་བྱས་པ་ཆོས་ཅན། ཁྱོད་སྒྲ་མི་རྟག་སྒྲུབ་ཀྱི་གཏན་ཚིགས་ཡང་དག་ཡིན་ཏེ་ཡ། དེ་ནས་ཟེར་ནས་ཡང་དེ་ལས་གཏན་ཚིགས་སྒྲུབ་བྱེད་ཀྱི་དགོས་ནི་རེད་ཟེར། དེ་ཡིན་ན་དེ་ནས་གཏན་ཚིགས་ལ་སྒྲུབ་པ་ཞིག་གཏན་ཚིགས་གཏན་ཚིགས་ཡིན་པར་སྒྲུབ་པ་ཞེས་པ་ལ་གཏན་ཚིགས་གཞན་མེད་པ་ཡིན་པའི་ཕྱིར། དེས་ན། གཏན་ཚིགས་ཆོས་ཅན། ཁྱོད་གཏན་ཚིགས་མ་ཡིན་པར་ཐལ། གཏན་ཚིགས་གཏན་ཚིགས་སུ་སྒྲུབ་པ་ཞེས་པ་ལ་གཏན་ཚིགས་གཞན་མེད་པའི་ཕྱིར་ཟེར་ནས་ཡང་གིས་བཀོད་ནས། དེས་ན་ཐམས་ཅད་ཀྱང་གཏན་ཚིགས་མེད་པ་གལ་སྲིད་ཡང་གཏན་ཚིགས་ལ་གཏན་ཚིགས་སུ་སྒྲུབ་པ་ཞེས་པའི་སྒྲུབ་བྱེད་མེད་ལས་ཡིན་ན་ཡང་། གཏན་ཚིགས་དེ་གཏན་ཚིགས་ཡིན་པ་ཉིད་དུ་གྲུབ་ཟེར་ན། འོ་ན་དམ་བཅའ་ལ་སོགས་པ་ཐམས་ཅད་ཀྱང་ཆོས་ཅན། ཁྱོད་སྒྲུབ་བྱེད་ཀྱི་གཏན་ཚིགས་མེད་པ་ལ་རང་ཉིད་ཀྱིས་གྲུབ་པ་ཉིད་དུ་ཐལ་བར་འགྱུར་ཞེས་རྒྱུ་མཚན་མཚུངས་པའི་ཕྱིར་ཟེར། གལ་ཏེ་ཡང་གཏན་ཚིགས་ལ་གཏན་ཚིགས་ཡོད་ཟེར། གཏན་ཚིགས་ལ་གཏན་ཚིགས་ཡོད་པ་ཡིན་པས་དེས་ན་གཏན་ཚིགས་ལ་གཏན་ཚིགས་གཏན་ཚིགས་ཡིན་པར་གྲུབ། གཏན་ཚིགས་ཡིན་པར་གྲུབ་པས་གཏན་ཚིགས་ཀྱི་བསྒྲུབ་བྱ་གྲུབ་ཟེར་ན། འོ་ན་གཏན་ཚིགས་ཆོས་ཅན། ཁྱོད་ཐུག་མེད་དུ་ཐལ་བར་འགྱུར་ཟེར། གཏན་ཚིགས་ལ་གཏན་ཚིགས་ཡོད་པའི་ཕྱིར། དེས་ན་དེའོ་རྒྱུ་མཚན་མཚུངས་པའི་ཕྱིར་ཏེ། རྩ་བའི་གཏན་ཚིགས་དང་པོ་ལ་གཏན་ཚིགས་དགོས་ན་གཏན་ཚིགས་གཉིས་པ་ལའོ་གཏན་ཚིགས་དགོས་པའི་ཕྱིར། དེས་ན་ཐུག་པ་མེད་པར་ཐལ་བར་འགྱུར་རོ་ཞེས་པའི་དོན། དེ་ལྟ་བུ་རིགས་པས་བཤད་ལས་ཡིན་ན་དེ་ནི་ད་དམ་བཅའ་མ་གྲུབ་གསུང་གོ། དམ་བཅའ་མ་གྲུབ་སྟེ་དམ་བཅའ་དེ་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་གཏན་ཚིགས་མ་གྲུབ་གསུང་བ་རེད་གོ། དེ་ཡིན་དུས་དམ་བཅའ་དེ་མ་གྲུབ། སྒྲུབ་བྱེད་ཀྱི་གཏན་ཚིགས་མ་གྲུབ་གསུང་དུས་གཏན་ཚིགས་དེ་གི་རྗེས་སུ་འགྲོ་བའི་དཔེ་དེ་ནི་ཡང་གྲུབ་དོན་ཡོད་ནི་མ་རེད། དཔེ་དག་མེད་པ་ཡིན་པའི་ཕྱིར། དེས་ན་དཔེ་མེད་དུས་དཔེ་དེ་ནི་ཚོགས་དོན་ལ་ཉེ་བར་སྦྱོར་བ་ཞེས་པའི་ཉེ་སྦྱོར་ཡོད་མ་རེད། དེ་ནི་མཇུག་བསྡུ་རྒྱུ་མེད་པ་རེད། དེས་ན་ཐམས་ཅད་ཀྱང་མཐའ་ཐམས་ཅད་མེད་པ་ཉིད་དུ་འགྱུར་བ་ཡིན་ནོ་ཞེས། དེས་ན་སྒྲུབ་ངག་ཡན་ལག་ལྔ་ལྡན་ཞེས་བྱ་བ་ཡོད་པ་ཉིད་དུ་མི་འཐད་དོ་ཞེས། དེ་མེད་པས་ཚད་མ་དང་གཞལ་བྱ་ཡང་མ་གྲུབ་ཟེར་ན་ཡང་རྩ་བ་ལ་ཡང་བརྩི་ཆོག་ནི་རེད། གཞན་ཡང་དམ་བཅའ་ནི་གཏན་ཚིགས་ལས་གྲུབ་པ་ཡིན་ན་ཟེར། སྒྲུབ་ངག་ཡན་ལག་ལྔ་ཟེར་ན། ལྷག་མ་དག་ལ་ཡང་གཏན་ཚིགས་མེད་དོ། གཏན་ཚིགས་བྱས་པ་ཡིན་ན་གཅིག་གི་ཐོག་བཅད་ན་དཔེ་ལ་སོགས་པ་དོན་མེད་དོ། གཏན་ཚིགས་དོན་མེད་པ་ཉིད་དོ་ལ་སོགས་པ་གསུངས་ཏེ། གཞན་ཡང་དམ་བཅའ་ནི་སྟེ། སྒྲ་མི་རྟག་གོ་ཞེས་པ་ལྟ་བུ། ལ་ལ་མེ་ཡོད་དོ་ཞེས་པ་ལྟ་བུ་ནི། བྱས་པའི་ཕྱིར་ཞེས་པ་ལྟ་བུ། དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུའི་གཏན་ཚིགས་ལས་གྲུབ་པ་ཡིན་ན། འོ་ན། དཔེ་ལ་སོགས་པ་ལྷག་མ་དག་ལ་ལྷག་མ་དག་ལ། ཡང་། གཏན་ཚིགས་མེད་དོ་ཞེས་བྱ་བ་སྟེ། དེ་སྒྲུབ་པར་བྱེད་པའི་དཔེ་ཡིན་པ་ཉིད་དུ་སྒྲུབ་པར་བྱེད་པའི་སྒྲུབ་བྱེད། ཉེ་སྦྱོར་ལ་ཉེ་སྦྱོར་ཡིན་པ་ཉིད་དུ་སྒྲུབ་པར་བྱེད་པའི་སྒྲུབ་བྱེད། མཇུག་སྡུད་ལ་མཇུག་སྡུད་ཡིན་པ་ཉིད་དུ་སྒྲུབ་པར་བྱེད་པའི་སྒྲུབ་བྱེད། དེ་གཏན་ཚིགས་མེད་དོ་ཞེས་པའི་དོན། དེས་ན་དེ་དག་སྒྲུབ་བྱེད་མེད་པས་ན། མཇུག་སྡུད་མ་ཡིན་པར་ཐལ། ཉེ་སྦྱོར་མ་ཡིན་པར་ཐལ། དཔེ་མ་ཡིན་པར་ཐལ་ཟེར་ནའང་ཕྱི་ལུགས་རེད། གལ་ཏེ་ཡང་བསྒྲུབ་བྱ་སྒྲུབ་པར་བྱེད་པའི་གཏན་ཚིགས་ཀྱི་བྱེད་པ་ཡིན་ན། ནས་ཟེར་ནས། བསྒྲུབ་བྱའམ་དམ་བཅའ་སྒྲུབ་པ་དེ་གཏན་ཚིགས་ཀྱིས་བྱས་པ་ཡིན་ན། དེ་ནས་ཅི་ཡིས་ཐོབ་ཟེར་ནས། ཁོ་བོ་ཅག་གི་རྩ་བ་གི་ཡན་ལག་ལྔ་ཡི་ནང་ནས་དམ་བཅའ་བརྗོད་པ་ཞེས་བྱ་བའི་སྒྲ་མི་རྟག་གོ་ཞེས་པ་ལྟ་བུའི་བསྒྲུབ་བྱའམ་དམ་བཅའ་དེ་ཉིད་སྒྲུབ་པ་ནི། བྱས་པའི་ཕྱིར་ཞེས་པ་ལྟ་བུའི་གཏན་ཚིགས་དེ་ཉིད་ཀྱིས་སྒྲུབ་པ་བྱས་པ་ཡིན་ན། དེ་ལ་ཉེས་པ་ཅི་ཞིག་ཐོབ་སྟེ་ཉེས་པ་མེད་པའི་ཕྱིར་ཟེར་ན། ཉེས་པ་ཡོད་དེ། དེ་ལྟར་ཡིན་ན་འོ་ན། དཔེ་དང་ཉེ་སྦྱོར་དང་མཇུག་སྡུད་ཆོས་ཅན། དོན་མེད་པར་ཐལ་ཞེས་དེ་བརྗོད་པ་དོན་མེད་དུ་འགྱུར་བར་ཐལ་ཞེས། དེ་བསྒྲུབ་བྱ་སྒྲུབ་པ་ལ་མཁོ་དགོས་མེད་པའི་ཕྱིར་ཏེ། བསྒྲུབ་བྱ་ནི་གཏན་ཚིགས་ཀྱིས་གྲུབ་པ་ཡིན་པའི་ཕྱིར་ཞེས་པའི་དོན། འོན་ཏེ། བསྒྲུབ་བྱ་སྒྲུབ་པ་ཞེས་པ་ལ་དཔེ་དགོས་ཏེ། དཔེ་ཡི་དེ་ནི། དཔེར་ན་བུམ་པ་བཞིན་ནོ་ཟེར་དུས། དཔེ་བུམ་པའི་དེ་ནི་སྒྲ་མི་རྟག་པ་ཡིན་པ་ལྟ་བུ་དེ་སྒྲུབ་དགོས་པ་རེད་ཟེར་ནས་འདོད་ལ་ཡིན་ན། དུས་དེའི་ཚེ་ན་འོ་ན་བྱས་པའི་ཕྱིར་ཞེས་པའི་གཏན་ཚིགས་བརྗོད་པ་དོན་མེད་དུ་ཐལ་ཟེར་ནས། དེ་རྩ་བའི་བསྒྲུབ་བྱ་དཔེ་ཡིས་སྒྲུབ་པ་ཡིན་པའི་ཕྱིར་ཞེས་པའི་དོན། དེས་ན་གཏན་ཚིགས་དོན་མེད་པ་ཉིད་དོ། དེ་ལ་ཁོ་ན་རེ་སྨྲས་པ། བདག་སྒྲུབ་པ་ཞེས་པ་ལ་གཏན་ཚིགས་དང་དཔེ་དགོས་པ་ཡིན་ཏེ་ཟེར། དེས་ན་ག་འདྲས་དགོས་ཟེར་ན། དེས་ན་སྐྱེས་བུ་རྟག་པ་ནི་དམ་བཅའོ་ཞེས་བྱ་བ། བདག་ཤེས་རིག་གི་སྐྱེས་བུ་ནི་ཆོས་ཅན། ཁྱོད་རྟག་པ་ཡིན་ནོ་ཞེས་ཡིན་ཏེ་ཟེར། ལུས་ཅན་མ་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ཟེར་དེ་འདྲ་ཞིག་སྒྲུབ་དགོས་དེ་རེད་ཟེར་ནི་རེད། ཁོ་ཅག་གིས་དེས་ན་སྐྱེས་བུ་རྟག་པ་ནི་དམ་བཅའ་རྟག་པ་ཡིན་ནོ་ཟེར། ལུས་ཅན་མ་ཡིན་པའི་ཕྱིར་ཞེས་བྱ་བ་དེ་གཏན་ཚིགས་དེ་དེ་སྒྲུབ་བྱེད་རེད། གང་ལུས་ཅན་མ་ཡིན་ན་རྟག་པས་ཁྱབ། དཔེར་ན་ནམ་མཁའ་བཞིན་ཟེར་ཏེ་དཔེ་ནམ་མཁའ་ལ་འཇོག་ནི་རེད་ཟེར་གྱི་ནོ་ཞེས། དེ་འདྲ་ཟེར་ན་དེ་ནི་མ་ཡིན་ཏེ། དེ་ལྟར་དུ། བདག་ཆོས་ཅན་མེད་པར་ཐལ། དེ་མ་གྲུབ་པའི་ཕྱིར་ཞེས་པའམ་མ་དམིགས་པའི་ཕྱིར་ཞེས་པའི་དོན། གང་མ་དམིགས་ན་དམིགས་པས་ཁྱབ། དཔེར་ན་མོ་གཤམ་གྱི་བུ་བཞིན་ཞེས་པའམ་རི་རབ་བཞིན་ཞེས་པ་ལྟ་བུ། རྗེས་འགྲོ་ལྡོག་ཁྱབ་གྲུབ་ནི་རེད། དེ་ཡིན་ནོ། དེས་ན་ད་བདག་མེད་པའི་ཕྱིར། འོ་ན་རྟག་མི་རྟག་གི་བྱེད་པ་མེད་པར་ཐལ། བདག་མེད་པའི་ཕྱིར་ཞེས་རི་བོང་གི་རྭ་མ་གྲུབ་ན་གཉེར་མ་བྱེད་པ་དོན་མེད་པའི་ཕྱིར། དེས་ན་རྟག་པའི་རྒོལ་བ་ཉིད་ཀྱང་མ་གྲུབ་པའི་ཕྱིར་རོ་ཞེས་པས། གཞན་རྣམས་གཞན་བརྗོད་པའི་ཕྱིར། གཅིག་ལ་གཅིག་མེད་དོ། ཡི་གེ་དག་ལའང་དེ་ལྟ་བུ་ཡིན་ནོ། འོ་ལ་སོགས་པ་གསུངས་ཏེ། ཡང་དམ་བཅའ་ལ་སོགས་པ་དེ་དག་རིམ་གྱིས་གཞན་དང་གཞན་བརྗོད་པའི་ཕྱིར་ན་གཅིག་ལ་གཅིག་མེད་པས་ན་ཟེར་ནས། གཞན་ཡང་རིགས་པའི་རྣམ་གྲངས་གཞན་གྱི་སྒོ་ནས་དགག་ལས་ཡིན་ན། དེ་ནས་དམ་བཅའ་བརྗོད་པ། གཏན་ཚིགས་བརྗོད་པ། དཔེ་བརྗོད་པ། ཉེ་སྦྱོར་བརྗོད་པ། མཇུག་སྡུད་བརྗོད་པ་ཟེར་ནས་ཡན་ལག་ལྔ་བརྗོད་དགོས་ཞེས་རེད། དེ་བརྗོད་དུས་དེ་དག་ཐམས་ཅད་ཡན་ལག་ལྔ་པོ་དེ་དག་རིམ་གྱིས་རིམ་གྱིས། དེ་ནས་བརྗོད་དུས་གཞན་དང་གཞན་དུ་བརྗོད་པ་ཡིན་པའི་ཕྱིར་ཏེ། དམ་བཅའ་བརྗོད་ཟིན་པའི་རྗེས་སུ་སྒྲ་མི་རྟག་གོ་ཞེས་དམ་བཅའ་བརྗོད་ཟིན་པའི་རྗེས་སུ། བྱས་པའི་ཕྱིར་ཞེས་པ་ལྟ་བུའི་གཏན་ཚིགས་བརྗོད་པ། གཏན་ཚིགས་བརྗོད་ཟིན་པའི་རྗེས་སུ་དཔེ་བརྗོད་པ་ལྟ་བུ་ཡིན་པས། དེས་ན་གཅིག་ལ་གཅིག་མེད་པས་ཞེས་པ་སྟེ། དམ་བཅའ་ལ་རྟགས་དང་དཔེ་ལ་སོགས་པ་མེད་པ། རྟགས་དང་དཔེ་ལ་སོགས་པ། རྟགས་ལ་དཔེ་མེད་པ། དམ་བཅའ་མེད་པ། དེ་ནས་དེ་འདྲའི་རིགས་འགྲོ་དུས་དཔེ་ལ་དམ་བཅའ་དང་གཏན་ཚིགས་དང་མཇུག་སྡུད་ལྟ་བུ་མེད་པ་སྟེ་གཅིག་ལ་གཅིག་མེད་པ་ཡིན་པས་ན་ལྷན་ཅིག་ཏུ་ཚོགས་པ་མེད་པས། སྒྲུབ་བྱེད་མ་ཡིན་པར་ཐལ་ཟེར་ནས། རྩ་བའི་བསྒྲུབ་བྱ་སྒྲུབ་པ་ཞེས་པ་ལ་སྦྱོར་ངག་ལ་ཡན་ལག་ལྔ་ཚང་དགོས་ཟེར་ན་ཡན་ལག་ལྔ་གཅིག་ཏུ། ད་གཅིག་ལ་གཅིག་མེད་པ་ཡིན་པས་ན་དེས་ན། བསྒྲུབ་བྱ་ཡང་མི་འགྲུབ་པར་ཐལ་ཟེར་ནས། དེ་བཞིན་དུ་ཡི་གེ་དག་ལ་ཡང་ཟེར་ནས། དེ་དམ་བཅའ་བརྗོད་པ། གཏན་ཚིགས་བརྗོད་པ་ལ་སོགས་པའི་བརྗོད་གཞི་བཅས། དེ་ནི་ཚིག་གི་གཞི་ནི་མིང་རེད། མིང་གི་གཞི་ནི་ཡི་གེ་རེད། ཡི་གེ་ལ་བཤད་ལ་ཡིན་ན་ཡི་གེ་དག་ལ་ཡང་ཡན་ལག་ཞེས་བྱ་བ་ཟེར་གྱི་ཅན་དེ་འདྲ་མ་གྲུབ་པ་དེ་ལྟ་བུ་ཡིན་ནོ་ཞེས། ཡན་ལག་རང་བཞིན་གྱིས་གྲུབ་པ་ཡོད་ནི་མ་རེད་ཟེར། དེ་ཡང་ཡིན་ཏེ་ཟེར། ད་ཡི་གེ་ལ་བཤད་པ་ཞེས་པ་ལ་དཔེར་ན། ཡན་ལག་ལྔ་ཡི་ནང་ནས་དམ་བཅའ་བརྗོད་པ་ཞེས་པ་ལྟ་བུ་སྐྱབས་ཡུལ་ལའང་ཡན་ལག་སྐྱབས་ཡུལ་ལ་བརྗོད་པ་ཞེས་པ་ལ། དེ་ལས་